གསང་བ་ལས་རྫས་ཐ་དད་པའི་གི་སྤྱི་བཀག་ས། འོ་བཀག་ཡོད་རེད། ད་གོ་སོང་། ཨ་ལས་སྔོན་ལ་དེ་བཞིན་ཚེ་ཡིད་ལམ་ཟེར་རྩ་བ་ཁ་དེ་ག་དུ་ཅིག་ལྟ་དེ་ཡང་ང་ཚོ་ད་དེ་ག་དུ་ཅིག་ལྟ་བྱ་ན་ཡ་ས་རེད། ཡ་ད་ནི་དེ་རྩ་བ་ལྟ་མི་དགོས། རྩ་བ་ལྟ་མི་དགོས། ད་ནི་འགྲེལ་པ་ལྟ། ཡ། རྩ་བ་ཆུང་དུ་བཅོས་ཡོད་པས། དེ་བཞིན་ཚེ་ཡིད་ལམ་དེ་དེ་ཕྱོགས་ལ་རྗེས་པ་གསལ། རྩ་བ་བཅོས་ཡོད་པས། རྩ་བ་བཅོ་དགོས་རེད་ད་ཡ། རྩ་བ་བཅོ་དགོས་རེད། ཡ་རྩ་བ་དེ་བཅོ་དགོས། དངོས་གནས་ཤིན་ཏུ་རྟོགས་པ་ལྟ་ངན་ཡིན་ན་ད་ལྟ་ཐ་དད་དངོས་སྣང་ལ་བརྟེན་ནས་ཞེས་པའི་རྩ་བ་བཅོས་རེད་བ། ཐ་དད་དངོས་སྣང་ལ་བརྟེན་ནས་ཞེས་པ་ནི་མ་ཡི་འོག་ལ་སྒྲ་རྣམས་ཅི་ན་བརྡ་རྟགས་ཏེ་ཟེར་གྱི་མི་འདུག་ཨོ། དེ་པ་ད་རྩ་བ་དེ་ཡག་པོ་ཞིག་བཟོ་དགོས་རེད་ད། ཞེ་དྲག་མི་འདུག་ཤོག་ལྷེ་ངོ་གཉིས་སུ་མ་གཏོགས་ཡོད་མ་རེད། རིག་པ་ཡག་པོ་ཅིག་ཞོགས་ཀས་ཞོགས་ཚར་གཅིག་མཇལ་ཐུབ་ཀྱི་རེད་ཡ། ཐ་དད་དངོས་སྣང་ལ་བརྟེན་ནས་ཞེས་པ་ནི་སྒྲ་རྣམས་ཅི་ན་བརྡ་རྟགས་ཏེ་ཟེར་གྱི་འདུག་བ། སྒྲ་རྣམས་ཅི་ན་བརྡ་རྟགས་ཏེ་ཟེར་ཁ་ཅིག་དེ་ནི་བརྡ་ཡིག་ཁྲིད་བརྡ་ཡིག་གཞུང་འགོ་ཚུགས་པ། དེ་པ་ད་རྩ་བ་ཡག་པོ་ཞིག་བཟོ་དགོས་རེད། རྩ་བ་ཡག་པོ་གཅིག་བཟོ་དགོས་རེད། ད་འབྱུང་ཞིང་འགྲོ་བ་ལ་དེ་གཅིག་བཟོ་དགོས་རེད། དེ་ནས་དེའི་སྒང་ལ་ག་རེ་དགོས་རེད་ཟེར་ན་ད་ནི་ང་ཚོ་དངོས་གནས་བྱས་ན། ཤིན་ཏུ་རྟོགས་པ་དེ་ལ་ཤོག་ལྷེ་དྲུག་མ་གཏོགས་མི་འདུག་བ། དངོས་གནས་ཤིན་ཏུ་རྟོགས་པ་ཁོ་རང་བཙལ་ངེས་ཡིན་ན། ཤིན་ཏུ་རྟོགས་པ་དེ་ལ་ཐ་ན་སུ་ཡི་ཤོག་གུ་དྲུག་མ་གཏོགས་མི་འདུག་བ། ཤོག་གུ་དྲུག་དེ་གཅིག་དཔེ་དེ་ང་ཚོ་ད་དཔེ་དངོས་གནས་དཔེ་ཆ་སྐྱོར་བ་ནང་བཞིན་སྐྱོར་གྱི་མེད་ན་ཡང་། ཨ་ནི། རྩ་བ་གི་སྦྱོར་བ་དང་དོན་གྱི་མ་ས་བཅད་དང་སྦྱོར་བ་དང་དོན་གྱི་མ་བཀོད་ཤོག་ཟེར་ནས་དཔེ་དེ་ཧྲ་བཀོད་ཡོད་ངེས་བཟོ་དགོས་ད། བཀོད་ཡོད་ངེས་བཟོ་དགོས་རེད། ད་དེ་དངོས་གནས་མ་ཚར་དགོས་རེད། དེ་ཡིན་གཅིག་མིན་གཅིག་བཟོ་དགོས་རེད་ད། ད་ནི་ང་ཚོ་རྣམ་འགྲེལ་ལྟ་དུས་ཙམ་ནས་གོ་སོང་ཨ། དཔེར་ན་འདི་ནི་མ་ལ་ང་ཚོ་གཉིས་པ་ལ་གཉིས་ཡེ་ཤེས་གནས་ཚུལ་དེ་ནང་ལོགས་ཡིན་ཚུལ་འདུག་བ། ད་ཀུན་རྫོབ་བདེན་པའི་ཀུན་རྫོབ་ཀྱི་སྒྲ་བཤད་པ་དེ་ལ་སྣང་བ་གསུམ་པོ་བདེན་པ་དེ་དག་བདེན་པ་འཁྲུལ་པ་གཞི་མེད་དུ་གྱུར་པའི་ཐལ་བ་སྤངས་པ། ད་ཚོགས་སྦྱོར་བཤད་འོང་དུས་སྐབས་ལ་ཚོགས་སྦྱོར་ཤོག་ཟེར་ལབ་དགོས་རེད་བ། ད་བྱ་རྒྱུ་ཡོད་དགོས་རེད་བ། ང་དེ་བཞིན་གཤེགས་སྲས་ཡིན་ལ་ནི་ཞེས་པའི་རང་འགྲེལ་བསྡུ་བ་ཞིག་ཡིན་པའི་ཕྱིར་ཚིག་གི་བློ་སྣང་བའི་དེ་འདྲ་ཟེར་མ་སྐྱོར་རྒྱུ་ཡོད་ངེས་ཀྱི་དགོས་རེད་ཟེར། སྐྱོར་རྒྱུ་ཡོད་ངེས་ཀྱི་ཐག་ཆག་ཅིག་སྐྱོར་རྒྱུ་ཡོད་ངེས་ཀྱི་དགོས་རེད། བྱུང་ན་ཏོ་པས་གསལ་པོ་སྐྱོར་རྒྱུ་ཡོད་ངེས་ཀྱི་དགོས་འདུག་བ། མ་བྱུང་ན་ཡང་ཁོ་སྦྱོར་བ་ཚུར་བཀོད་ཤེས་ངེས་ཀྱི་དགོས་རེད། རྩ་བ་ཡིན་གྱི་དགོས་རེད་ད། དེ་བྱས་ཏེ་ཡ་ད་ང་ཚོ་གོང་ལ་ག་རེ་ཟ། དེ་བཞིན་གཤེགས་སྲས་ཡིན་ལ་ནི་དེ་དེ་ཕྱོགས་ལ་རྗེས་པ་གསལ། རིགས་དང་དེ་དང་ལྡན་པ་ནི་ཐ་དད་ཉིད་ན་ངེས་པར་འགྱུར། ད་ལྟ་དེ་ཁ་ཐུག་ཁྱོད་ཚོ་འགྲེལ་པ་རག་སོང་ཡིན། ཐ་ནོ་སིའི་འགྲེལ་པ་རག་སོང་ཡིན། གོང་ལ། གོང་མ་རེད་ད། གོང་ལ་ཡར་རེད་ད་དེ། ང་ཚོ་མཉམ་དུ་ཐ་ནོ་སི་གཅིག་པ་ཁེལ་མི་འདུག་བ། ད་གི་ངས་ད། ད་ཏག་ཏག་རེད། འདི་རེད། འདི་ཁ་ཐུག་རེད། འདུག་བ་འདུག་བ། ཏག་ཏག་རེད། འདི་རེད། 186་མི་འདུག་འོང་། ཤོག་186། ཤོག་186་གི་ཟེར་བ། ག་ཁ་ཐུག་རེད་འདུག་གིན། འདི་འདུག་བ། འདི་ནི་རེད་ད། འདི་རེད་ད། ཤོག་186་འདི་ནི་མ་རེད། ཁྱོད་ཚོ་རག་སོང་། ལགས་སོ། དེ་རྩ་བ་ཡོད་ངེས་དེ་ནི་ཤོག་122། རྩ་བ་ཡོད་འཇུག་དེ་ནི་ཤོག་122་མི་འདུག་བ། རྩ་བ་ཡོད་ངེས་དེ་ནི་ཤོག་122་མི་འདུག་ཨོ་དེ་རེད། ད་དེའི་སྦྱོར་བ་དེ་ཅིག་བཀོད་དེ་གང་ཅི་བཀོད་ནས། གཞན་སེལ་བརྡ་ཡི་ཡུལ་དང་ལྡན་པའི་ཕྱོགས་ལ་ནི་ཟེར་ཡང་འདུག་ཨ་ནི། ཨ་ནི། སྤྱི་དང་སྤྱི་དེ་དང་། ལྡན་པ་རྫས་གཞན་དུ་གྲུབ་པའི་ཕྱོགས་ལ་འཇུག་པའི་གཞན་སེལ་གྱི་ཡུལ་དེ་ལུགས་དེ་ལ་ཐ་སྙད་དུ་ཞེས་སྨྲ་བ་དེའི་ཕྱིར། ཨོ་དེ་རེད། དེའི་ཕྱིར་ཟེར་ཡང་འདུག་ད་དེ་རྩ་བ་དེ་ག་ས། དེའི་ཕྱིར་གཞན་སེལ་ཡིན་ལ་ནི། དེའི་ཕྱིར་གཞན་སེལ་ཡིན་ལ་ནི་དེ་དེ་ཕྱོགས་ལ་རྗེས་པ་གསལ་ཟེར་ཡང་འདུག་ད་དེ་ཁ་ཐུག་གི་དེ་ནི་སྤྱི་དེ་གཞན་མེད་ཟེར་ཡང་འདུག་གཞན་སེལ་བརྡ་ཡི་ཡུལ་དང་ལྡན་པའི་ཕྱོགས་ལ་ནི་ཟེར་ནི། སྤྱི་དང་སྤྱི་དེ་དང་ལྡན་པ་རྫས་གཞན་དུ་རྫས་གཞན་འདོད་པའི་ཕྱོགས་ལ་འཇུག་པའི་སྐྱོན་སེལ་ཞིང་མེད་དེ། སྐྱོན་སེལ་ཞིང་མེད་དེ་ཟེར་འདུག་སྤྱི་དེ་དང་སྤྱི་དང་། སྤྱི་དེ་དང་ལྡན་པའི། རྫས་གཞན་དུ་འདོད་པའི་ཕྱོགས་ལ། རྫས་གཞན་དུ་འདོད་པའི་ཕྱོགས་ལ་ཟེར་ཏེ་སྤྱི་ས་རྫས་གཞན་རེད་བ། བྱེ་བྲག་ཏུ་སྤྱི་གཉིས་རྫས་ཐ་དད་ཡིན་པ་འདོད་པའི་ཕྱོགས་ཀྱི་རྐྱེན་དེ། ནང་པ་སངས་རྒྱས་པ་རང་ལུགས་ལ་ཡོང་གི་མ་རེད་ཟེར་བ། ག་ཟེར་ན། སྤྱི་དང་གསལ་བ་གཉིས་པོ་དེ་རྫས་གཞན་མི་འདོད་པ་ཡིན་ཙང་། རེད། ད་སྤྱི་དང་གསལ་བ་གཉིས་རྫས་གཞན་ཁས་ལེན་མཁན་དེ་ལ་རྐྱེན་ག་རེ་ཡོང་གི་རེད། ད་དེའི་འོག་གི། རང་མེད་ཕྱིར་དེ་དེ་མི་རྟག་པའི་ཕྱིར་དུ་མི་སྲིད་ཟེར་ཡ་ཡིན་འདུག་སློབ་དཔོན་ཕྱོགས་གླང་གིས། རང་མེད་ཕྱིར་དེ་དེ་མི་རྟག་པའི་ཕྱིར་དུ་མི་སྲིད། རང་མེད་ཕྱིར་དེ་དེ་མི་རྟག་པའི་ཕྱིར་དུ་མི་སྲིད་ཟེར་ཡ་ཡིན་འདུག་དེ་ག་རེ་རེད། སྤྱི་དེ་བཞིན་བཀག་པའི་རིགས་པ་རེད་བ། སྤྱི་གསལ་རྫས་ཐ་དད་དུ་བཀག་པའི་རིགས་པ་ཐལ་ཡ་རེད། འོ་དེ་རེད། དེ་ཚད་མ་ཀུན་བཏུས་ཀྱི་གསུང་ཡིན་ས་ཡོད་གསུངས་སོང་། ཡ། ད་དེ་ཅི་དེ་ཡ། ད་ད་གིན་ཡ། གང་ཞིག་དངོས་ཀུན་རང་བཞིན་གྱིས་ཞེས་པའི་སྐབས་སུ་ག་རེ་བཤད་སོང་། གང་ཞིག་དངོས་ཀུན་རང་བཞིན་གྱིས་ཞེས་པའི་སྐབས་སུ་ག་རེ་བཤད་སོང་། གསལ་བ་ལས། གང་ཞིག་དངོས་ཀུན་རང་བཞིན་གྱིས་ཞེས་པའི་སྐབས་སུ། གསལ་བ་ནང་ཕན་ཚུན་སོ་སོར་མ་འབྱེད་པ་བཤད་སོང་། གསལ་བ་ནང་ཕན་ཚུན་སོ་སོར་མ་འབྱེད་པ་དེ་བཤད། མ་རེད་ད། གསལ་བ་ནང་ཕན་ཚུན་སོ་སོར་མ་འབྱེད་ཟེར་ཏེ། གསལ་བ་ནང་ཕན་ཚུན་ངོ་བོ་གཅིག་ཡིན་མི་དགོས་པ་བྱས་ནས་ངོ་བོ་ཐ་དད་དུ་གནས་ཡོད་པ་དེ་བཤད། དེ་བཞིན་གཞན་སེལ་ཡིན་ལ་ནི་ཞེས་པའི་སྐབས་སུ། ནི། གསལ་བ་ལས་རྫས་གཞན་པའི་སྤྱི་མེད་པ་དེ་བཤད་སོང་།